ཁྱོད་ཚོ་མཐོང་གི་འདུག་ཨ། མཐོང་གི་འདུག་འདུག་མཐོང་གི་འདུག་མཐོང་གི་འདུག་དང་པོ་ངས་ཀློག་གི་ཡིན་ད། ཁྱོད་ཚོ་མཉམ་དུ་རྗེས་ལ་ཀློག་ཡ་ཡིན་ད། ཨ་ཡ། ལགས་སོ། ལགས་སོ། མིང་ཚིག་ལྡོག་ཕྱོགས། མིང་ཚིག་ལྡོག་ཕྱོགས། མིང་ཚིག་མིང་ཚིག་ལྡོག་ཕྱོགས། ལྡོག་ཕྱོགས། མགོ། མགོ། མཇུག་མཇུག་སྨན། སྨན། དུག་དུག་དུག་སྐྱིད་པོ། སྐྱིད་པོ། སྡུག་པོ། སྡུག་པོ། བཟང་པོ། བཟང་པོ། ངན་པ། ངན་པ། ལངས། ལངས། ཉལ། ཉལ། ལྗིད་པོ། ལྗིད་པོ། ཡང་པོ། ཡང་པོ། འགྲོ་བ། འགྲོ་བ། སྡོད་པ། སྡོད་པ། མིང་ཚིག་ལྡོག་ཕྱོགས། མིང་ཚིག་ལྡོག་ཕྱོགས། མགོ། མགོ། མཇུག་མཇུག་སྨན། སྨན། དུག་དུག་སྐྱིད་པོ། སྐྱིད་པོ། སྡུག་པོ། སྡུག་པོ། བཟང་པོ། བཟང་པོ། ངན་པ། ངན་པ། ལངས། ལངས། ཉལ། ཉལ། ལྗིད་པོ། ལྗིད་པོ། ཡང་པོ། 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 འགྲོ་བ། འགྲོ་བ། སྡོད་པ། སྡོད་པ། ཨ་ནི་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད་འདི་ཚར་ཞིག་ཀློག་ད། མིང་ཚིག་ལྡོག་ཕྱོགས། མགོ། མཇུག་སྨན། དུག་སྐྱིད་པོ། སྡུག་པོ། བཟང་པོ། ངན་པོ། ལངས། ཉལ། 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 ལྗིད་པོ། ཡང་པོ། སྡོད་པ། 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 ཨ་ནི་བསྟན་འཛིན་ཤིས་བཟང་ཡིན་ད། བསྟན་འཛིན་ཤིས་བཟང་། ཁྱོད་རང་ཀློག་ད། ག་རེ་ཀློག་དགོས་རེད། མགོ་ནས་ཀློག་ད། དེ་ནས་ལྗང་གུ་འདི་བར་དུ། ཨོ། མིང་ཚིག་ལྡོག་ཕྱོགས། མིང་ཚིག་ལྡོག་ཕྱོགས། མགོ། མཇུག་སྨན། དུག་སྐྱིད། པོ། སྐྱིད་པོ། སྡུག་པོ། བཟང་པོ། ངན་པོ། ལངས། ངན་པ། པ། ལངས། ཉལ། ལྗིད་པོ། ཡང་པོ། འགྲོ། གནོད་པ། སྡོད་པ། སྡོད་པ། ཨོ་ཡ། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། ལགས། བསྟན་འཛིན་ལྷ་སྒྲོན། མིང་ཚིག་འདོགས་འཇུག་ཨོ། མགོ། མཇུག་སྨན། སྡུག་སྐྱིད་པོ། སྡུག་པོ། དང་པོ། ངན་པ། ནང་། ཉལ། སྐྱིད་པོ། ཡང་པོ། འགྲོ་བ། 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 འདོད་པ། ཨ་ནི་བསྟན་འཛིན་ད་བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ། མིང་ཚིག་འདོགས་འཇུག་འདོགས་འཇུག་འདོགས་འཇུག་མགོ། མཇུག་སྨན། སྡུག་སྐྱིད་པོ། སྡུག་པོ། བཟང་པོ། ངན་པ། ལངས། ཉལ། སྐྱིད་པོ། ཡང་པོ། འགྲོ་བ། འདོད་པ། འགྲིག་སོང་། ཨ་ནི་བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ཡིན་ད། མིང་ཚིག་མིང་ཚིག་འཇོག་མིང་ཚིག་འདོགས་འཇུག་འདོགས་འཇུག་མིང་ཚིག་འདོགས་འཇུག་མིང་ཚིག་འདོགས་འཇུག་ཕ་ཡ་བཏགས་ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས། ཕྱོགས། མིང་ཚིག་འདོགས་འཇུག་མགོ། མགོ་ལ་དང་མགོ་ལ་ནི་ང་ཚོ་མགོ་རེད་དང་མགོ། མགོ། མཇུག་སྨན། སྡུག་སྡུག་སྐྱིད་པོ། སྡུག་པོ། བཟང་པོ། ངན་པ། ལངས། ཉལ། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད་ལྗིད་པོ། ཡང་པོ། ཨང་ག་ར་བཏགས་གྲ་ན་རོ་གྲོ་གྲོ་པ། འདོད་པ། ཨ་ཡ་འགྲིག་སོང་། ཐུགས་རྗེ་ཆེ། བསྟན་འཛིན་ཟེའུ། བསྟན་འཛིན་ཟེའུ་ཡིན་ད། བསྟན་འཛིན་ཟེའུ། མིང་ཚབ་འདོགས་འཇུག་མིང་ཚིག་ཏུ་ད་བསྟན་འཛིན་ཟེའུ། མིང་ཚབ་མ་རེད། ཚ་གི་ཚིག་ག་ཚིག་མིང་ཚིག་མིང་ཚིག་འདོགས་འཇུག་ཨོ་ཡ། མགོ། གཞན་པ་འགུལ་སྐྱོད་མ་རྒྱག་ཁྱོད་ཚོ་ཡར་མར་འགུལ་སྐྱོད་མ་རྒྱག་ང་ཨམ་ཅོག་ཚ་གི་འདུག་ད། ཨོ་ཡ། མགོ། མགོ། མཇུག་སྨན། སྡུག་སྐྱིད་པོ། སྡུག་པོ། བཟང་པོ། ངན་པོ། ངན་པ། ངན་པ། ལངས། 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 ཉལ། ཉལ། ཡ། སྐྱིད་པོ། ཡང་པོ། སྡུག་པོ། འགྲོ་བ། འགྲོ་བ། འདོད་པ། ཨོ་འགྲིག་སོང་། ཐུགས་རྗེ་ཆེ། ད་བསྟན་འཛིན་སྟོབས་ལྡན། མིང་ཚིག་འདོགས་འཇུག་མགོ། མཇུག་སྨན། སྡུག་སྐྱིད་པོ། སྡུག་པོ། བཟང་པོ། ངན་པ། ལངས། ཉལ། སྐྱིད་པོ། ཡང་པོ། འགྲོ་བ། བདེ་བ། འདོད་པ། འདོད་པ། ཨོ་ཡ་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་རྣམ་རྒྱལ་འདུག་པས། རྣམ་རྒྱལ་ཚེ་སྒྲུབ་ལགས། ད་གིན་ཡ་ ནང་ལ་ཡར་འཛུལ་སོང་དྲན་སོང་། རྣམ་རྒྱལ་ཚེ་སྒྲོན་ལ་མི་འདུག་ཨ། ག་རེ་ཅི་རེད། རྣམ་རྒྱལ་ཚེ་སྒྲུབ་ལགས། ཁྱེད་རང་ག་བ་ལ་ཡོད། བསྟན་འཛིན་ཚེ་སྐྱིད་བྲོས་མ་འགྲོ་ཨ། བསྟན་འཛིན་ཚེ་སྐྱིད་ཉོབ་སོང་ཨེ། ཨ་ཡ། བསྟན་འཛིན་ཚེ་སྐྱིད་ད་ལྟ་ག་བ་ལ་ཡོད། ནང་ལ། ཨོ་ཡ། དེ་ནས་ད་ལྟ་ཁྱོད་ཚོ་ག་རེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་དེ། མི་འདུག་ཡི་གེ་སྒོར་ར་གཅིག་པོ་དེ་མཐོང་གི་འདུག་ཨ་ལེ། རྣམ་རྒྱལ་ཚེ་སྒྲུབ་ལགས། ཁྱེད་རང་ག་རེ་གནང་གི་ཡོད། རྣམ་རྒྱལ། ད་རྣམ་རྒྱལ་ཀློག་ཐུབ་ཀྱི་ཡོད་མ་རེད། ད་ངས་ཁྱོད་ཚོ་དེ་འགྲེལ་བཤད་རྒྱག་པ་རེད་བ། ད་ལྟ་འགྲེལ་བཤད་རྒྱག་ཡོད་མ་རེད་ད། དེ་རེད་བ། ང་ཚོ་གི་མིང་ཚིག་དང་ལྡོག་ཕྱོགས་ལབ་དུས་ཨ་ནི་ཨོ་པོ་ཛིཊ་ལབ་དེ་རེད་བ། ཨིན་ཇི་སྐད་ལ། ཨ་ནི་ཁྱོད་ཚོ་ཡག་པོ་ལྟ། ཨ་ནི་མགོ་ལབ་ནི་ཧ་གོ་རེད་བ། མགོ་ལབ་ནི་ག་རེ་རེད། མགོ་སུས་ཧ་གོ་ཡོད། མགོ་ལབ་ནི་ག་རེ་རེད། མགོ་ལབ་ན་ང་ཚོ་དེ་གང་གང་ལ་ཁྱི་འདུག་ཨ། ཨོ་རེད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 ། ང་ཚོ་མགོ་འདི་ར་མགོ། ཡང་ཅ་ལག་དེ་འདྲས་ཀྱི་ཡང་མགོ་དང་འདི་ཡོད་རེད་ད། ཅ་ལག་དེ་འདྲས་ལ་ཡང་མགོ་ལབ་ཡ་དེ་འདྲས་ཡོད་རེད་ད། བསྟན་འཛིན་ལྷ་སྒྲོན་ཧ་གོ་སོང་ངས། ཨོ་ཡ། ཨ་ནི་མགོ་གི་ཨོ་པོ་ཛིཊ་ལབ་ར་ལྡོག་ཕྱོགས་མཇུག་ལབ་རེད། མཇུག་ལབ་ནི་ག་རེ་རེད། བསྟན་འཛིན་སུས་མཇུག་ལབ་ནི་ག་རེ་རེད། རྒྱུག་ཤར་གློད། ཨ་ནི་རྒྱུག་ཤར་གློད། ཨིན་ཇི་སྐད་ལ་ག་རེ་རེད། ཨ་ནི་ལབ་ད་མཇུག་ལབ་ན། རན། ད་དེ་ག་རེ་རེད། རྒྱུག་ཤར་གློད། ཨ་ནི། མཇུག་ལབ་ནི་ལཱསྚ་རེད། ལཱསྚ། མཇུག་ལབ་དུས་མཐའ་མ་མཐའ་མ། བསྟན་འཛིན་སྒྲོན་གསལ་མགོ་ལབ་ནི་ག་རེ་རེད། ལག་པ་བཞག་ད། མགོ་ལ་ལག་པ་བཞག་ད། བསྟན་འཛིན་ཟླ་གསལ། ཟླ་གསལ་མགོ་ལ་ལག་པ་བཞག་ད། ཧ་གོ་སོང་ཡ། མགོ་འདི་རེད་ད་མགོ། ཨ་ནི་མཇུག་ལབ་ནི་ག་རེ་རེད། མཐའ་མ་འདི་ལ་ལཱསྚ་ལབ་ར། ཨ་ནི་འདི་རྗེས་ལ་སྨད་ལབ་ནི་ག་རེ་རེད། སྨད་སྨད། སྨད། ང་རང་མགོ་མཇུག་སྨད། སྨད་ལབ་ནི་ག་རེ་རེད། སྨད། སྨད་སུས་ཧ་གོ་རེད། སྨད་སྨད། སྨད། བསྟན་འཛིན་སྟོབས་ལྡན་ལགས་ད་སྨད་ལབ་ནི་ག་རེ་རེད། ང་ཚོའི་ནང་ནས་ཅིག་ཟ་ཡ་འདུག་ཨ། ཅིག་ཟ། སྨན་ལབ་ནི་ཨིན་ཇི་སྐད་ལ་མེ་ཌི་སིན་ལབ་ཀྱི་འདུག་ཨ། སྨན་ན་དུས་ཟ་གི་ཡོད་ཨ། ཆམ་པ་ན་དུས་ག་རེ་ཟ་གི་རེད། སྨན་ཟ་གི་རེད། ཨ་ནི་སྨན་གྱི་ལྡོག་ཕྱོགས། ཨ་ནི་དུག་དུག་ག་རེ་རེད། བསྟན་འཛིན་ལྷ་སྒྲོན་དུག་ལབ་ནི་ག་རེ་རེད་ད། དུག་ལབ་ན། སྨན་ལབ་ན་ཧ་གོ་ར། ང་ཚོ་ན་དུས་ཟ་ཡག་དྲག་གི་ར། ཨ་ནི་ད་དུག་ག་རེ་རེད། དུག་དུག་ཟ་ན་ཤི། དུག་ཟ་ན་ཤི་རེད་བ། དུག་ལབ་ནི་ག་རེ་རེད། སྨན་གྱི་ལྡོག་ཕྱོགས་དུག་བསྟན་འཛིན་ཚེ་སྐྱིད་མགོ་ག་རེ་རེད། མགོ་ལ་ལག་པ་བཞག་ད། ཨོ་ཡ། སྨད་ལབ་ནི་ག་རེ་རེད་ལབ་སོང་། སྨད་ལབ་ན། ཆམ་པ་ན་ནི་ཟ་ཡ། མ་ཎི་རིལ་བུ་འདྲ་བོ་ཆུང་ཆུང་དེ་ནི་ཟ་ཡ་འདུག་ཨ། ཆམ་པ་ན་དེ། ཨོ་འདིར་ད། ཨ་ནི་དུག་ལབ་ནི་ག་རེ་རེད། དུག་ཟ་ན་མི་ཤི་གི་རེད། ཨ་ནི་སྐྱིད་པོ་སྡུག་པོ། ཨ་ནི་བཟང་པོ་ངན་པ། བཟང་པོ་ལབ་ནི་ག་རེ་རེད། བསྟན་འཛིན་ཤིས་བཟང་བཟང་པོ་འགྲེལ་བཤད་རྒྱབ་ད། བཟང་པོ་ལབ་ནི། སྐད་བཀག་ཤག་བསྟན་འཛིན་ཤིས་བཟང་། བཟང་པོ་ལབ་ནི་ག་རེ་རེད། བསྟན་འཛིན་ཤིས་བཟང་། བཟང་པོ་ལབ་ན། བཟང་པོ། ཨོ་མི་སེམས་པ་བཟང་པོ། འདི་རེད་བ། ད་འདི་གི་ལྡོག་ཕྱོགས་དེ་ག་རེ་རེད། འདི་གཤིས་བཟང་བཟང་པོ་གི་ལྡོག་ཕྱོགས། བཟང་པོ་ལྡོག་ཕྱོགས་ངན་པ། ངན་པ། ངན་པ་ལབ་ན་མི་ཡག་པོ་སེམས་པ་ཡག་པོ་མེད་པ་ལ་ངན་པ། སྡུག་ཅག་ད་ལ། ཨོ་ཡ། ཨ་ནི་ལངས་པ་ལངས་པ་ཉལ་བ་ལབ་ན་ཧ་གོ་རེད་བ། ཨ་ནི་ལྗིད་པོ་ཡིན་ད། བསྟན་འཛིན་སྒྲོན་གསལ། ལྗིད་པོ་ལབ་ན་ག་རེ་རེད། བསྟན་འཛིན་སྒྲོན་གསལ། ལྗིད་པོ། ཡང་པོ། ལྗིད་པོ། བསྟན་འཛིན་སྒྲོན་གསལ་དང་བསྟན་འཛིན་ཟླ་གསལ་གཉིས་ཡིན་ད། ལྗིད་པོ་ལབ་ན་ག་རེ་རེད། ལྗིད་པོ་དང་ཡང་པོ། ཡང་པོ་ལབ་ན་ག་རེ་རེད། ཡང་མིན་ན་ཡང་པོ། ལྗིད་པོ་ཚ་པོ། ཨོ་ནི་ཨོ་ད་འདི་གི་ལྡོག་ཕྱོགས་ལ་ཡིན་རེད་བ། འདི་གི་ལྡོག་ཕྱོགས་འདི་ལ་ག་རེ་རེད། ལྗིད་པོ་ཚ་པོ་མ་རེད། ཨོ་ལྗིད་པོ་ཚ་པོ་མ་ཡིན་པ་དེ་རེད་ད། ཨ་ནི་འདི་ལ་ག་རེ་ལབ་ཀྱི་འདུག་ཡང་པོ། ཡང་པོ། ཡ་ང་ཡ་ཡང་པོ། ཨ་ནི་བསྟན་འཛིན་སྟོབས་ལྡན་ཡིན་ད། ཡ་བསྟན་འཛིན་སྟོབས་ལྡན་ལྗིད་པོ་གི་དཔེར་བརྗོད་ཅིག་ལབ་ད། ལྗིད་པོ་ལ་དཔེར་བརྗོད་ག་རེ་ཡོད་ཁྱོད་ལ་བསྟན་འཛིན་སྟོབས་ལྡན། ལྗིད་པོ། ཨོ་ད་ཁྱོད་རང་གི་ཅ་ལག་ཅིག་གི་མིང་ལབ་ད། ཅ་ལག་དཔེར་ན་ཅ་ལག་འདི་ལབ་ཡ་ཅིག་ཡོད་ར། ཅ་ལག་ཅིག་གི་མིང་ལྗིད་པོ་ཚ་པོ་ཅ་ལག་ག་རེ་ཡོད་རེད། ང་ཚོ་འདི་ཚང་ཚང་ཨ་ནི་བོད་དུ་ཚོ་ཚང་ཚང་དཔེ་མི་སྲིད་ཆེན་པོ་འདུག་བ། དེ་འདྲ་བོ་བཙོ་ཡ་ཅིག་འདུག་ཨང་། ཨོ་ལྕགས་དེ་ཡ་དེ་འདྲའི་བཀྱག་ཡ་དེ་ལག་པ་གཉིས་ཀྱིས། ཨ་ལས་ཡ་ཡ། ཨ་ནི་འདི་གི་ཡང་པོ་ཡང་པོ་གི་དཔེར་བརྗོད་ཅིག་ལབ་ད། དཔེར་བརྗོད་ཅ་ལག་ཅིག་གི་མིང་ལབ་ད། ཡང་པོ་ག་རེ་ཡོད་རེད། ཤེའུ་ཀ་ཅིག་དེ་ག་རེ་ལྟོ་འདུག་ཨ། ཡ་ཡ་དཔེ་ཡག་པོ་ལགས་སོ་ཐུགས་རྗེ་ཆེ། བྱིའུ་ཁ་ཅིག་གི་གཤོག་པ། ཨ་ནི་འགྲོ་བ་སྡོད་པ། ཨ་ནི་འདི་ཡིན་ད་བསྟན་འཛིན་ཟུར་ཡིན་ད། བསྟན་འཛིན་ཟུར་འགྲོ་བ་ལབ་ནི་ག་རེ་རེད། འདི་ང་ར་ཆོ་ལོ་འདུག་ཡ་ཡིན། གོམ་པ་བརྒྱབ་ནས་འགྲོ་བ། ཨ་ནི་སྡོད་པ། ང་ནང་ལོགས་བསྡད་ཡིན། ང་ནང་ལོགས་ལ་བསྡད་ཡིན། དཔེ་ཡག་པོ་ལབ་སོང་ད། ཨ་ནི། ཨོ་ཡ་དེ་ནི། བཟང་པོ་གོ་ཆི། ད་འདི་ཡིན་ད། དེ་རྗེས་ལ་མིང་ཚིག་ལྡོག་ཕྱོགས། ཨ་ནི་ཤོག་གཉིས་པ་དེ་ནང་འགྲོ་གི་ཡིན་ད། ཤོག་གཉིས་པ་དེ་ནང་ལ། མིང་ཚིག་ལྡོག་ཕྱོགས། ང་ཚོ་མཉམ་དུ་ཀློག་གི་ཡིན་ད། དང་པོ་གནམ། གནམ། ས། ས། ཆུ། ཆུ། མེ། མེ། སྣང་བ། སྣང་བ། མུན་པ། མུན་པ། དགེ་བ། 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 སྡིག་པ། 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 ཉི་མ། ཉི་མ། ཟླ་བ། ཟླ་བ། མི། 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 ལྷ། ལྷ། ཞི་བ། ཞི་བ། དྲག་པོ། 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 ཡ་དེ་ནི་སྒྲོལ་མ་སྐྱབས་ལ། སྒྲོལ་མ་སྐྱབས་ཁྱེད་རང་འདི་ཀློག་དང་། སྒྲོལ་མ་སྐྱབས་ཡོད་པས། སྒྲོལ་མ་སྐྱབས་འདི་ཀློག་དང་། མགོ་ནས་ཀློག་དང་། ཨོ་ཡ། མིང་ཚིག་ལྡོག་ཕྱོགས། གནམ། ས། ཆུ། མེ། སྣང་བ། མུན་པ། དགེ་བ། སྡིག་པ། ཉི་མ། ཟླ་བ། མི། ལྷ། ཞི་བ། དྲག་པོ། ཨོ་ཡ་འགྲིག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་ཚེ་སྐྱིད། བསྟན་འཛིན་ཚེ་སྐྱིད་ཀློག་ཨ། བསྟན་འཛིན་ཚེ་སྐྱིད་དཔེ་ཡག་པོ་ཀློག་གི་འདུག་ད་བསྟན་འཛིན་ཚེ་སྐྱིད་སྐད་ཆེ་རྒྱབ་ཞིག་ཀློག་ཨ་དེ་རིང་། མིང་ཚིག་ངོ་སྤྲོད། མིང་ཚིག་ལྡོག་ཕྱོགས་བྱས། མིང་ཚིག་ལྡོག་ཕྱོགས་བྱས། དེ་ནས། གནམ། ས། ཆུ། མེ། སྣང་། སྣང་ལ། སྣང་བ། བ། མེད་པ། བདེ་བ། སྡིག་པ། ཉི་མ། ཟླ་བ། མི། མི་སྣ། ཞི་བ། དྲག་པོ། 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 དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་སྟོབས་ལྡན་ཀློག་གི་ཡིན་པས། བསྟན་འཛིན་སྟོབས་ལྡན་ཀློག་གི་ཡིན་པས། ཀློག་གི་ཡིན། ཨ་ཡ། ཡ། མིང་ཚིག་ལྡོག་ཕྱོགས། གནམ། ས། ཆུ། མེ། སྣང་བ། མུན་པ། དགེ་བ། སྡིག་པ། ཉི་མ། ཟླ་བ། མི། ལྷ། ཞི་བ། དྲག་པོ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་གཟི་འོད་ཡིན་ད། བསྟན་འཛིན་གཟི་འོད། མིང་ཚིག་ལྡོག་ཕྱོགས། གནམ། ས། ཆུ། མེ། སྣང་བ། སྣང་བ། མུན་པ། སྣང་བ། སྣང་། བསྟན་འཛིན་གཟི་འོད་བ་ལ་སྣང་བ། སྣང་བ། འོ་ཡ། སྣང་བ། མུན་པ། དགེ་བ། སྡིག་པ། ཉི་མ། ཟླ་བ། མི། ལྷ། ལྷ། ལ་ལྷ་བ་ད་ལྷ། ལྷ། ཞི་བ། དྲག་པོ། ཨོ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་ལྷ་སྒྲོན་ཡིན་ད། བསྟན་འཛིན་ལྷ་སྒྲོན། འདི་ཚར་གཅིག་ཀློག་དང་། མིང་ཚིག་ལྡོག་ཕྱོགས། གནམ། ས། ཆུ། མེ། སྣང་བ། མུན་པ། དགེ་བ། སྡིག་པ། ཉི་མ། ཟླ་བ། ཉི་མ་ཟླ་བ། མི། ལྷ། ཞི་བ། དྲག་པོ། ཨོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ང་ཚོ་དོན་དག་འགྲེལ་བཤད་རྒྱག་ཡ་ཡིན་ད། ཨ་ནི་གནམ་ལབ་ནི་ག་རེ་རེད། བསྟན་འཛིན་གཟི་འོད་ལབ་ད། གནམ་གང་། ཨ་ཡ། ཨ་ནི་འདི་གི་ལྡོག་ཕྱོགས་ག་རེ་རེད་ཤག་བསྟན་འཛིན་སྟོབས་ལྡན། ས། ས་ལབ་ནི་ག་ལ་ཡོད་རེད་ད། ས་ལབ་ན་ང་ཚོས་ད་ལྟ་གོམ་པ་རྒྱག་དུས་ས་ས། ཡ་ཡ། དེ་ནི་ག་རེ་རེད་ཤག་གཞན་པ་དེ། ཨ་ནི་ཆུ། མེ། དེ་ད་ཁྱོད་ཚོ་ཚང་མ་ཧ་གོ་རེད་ད། ཨ་ནི་སྣང་བ། སྣང་བ་དང་མུན་པ་ལབ་རེད། སྣང་བ་ལབ་ནི་ག་རེ་རེད། བསྟན་འཛིན་ཤིས་བཟང་། སྣང་བ་ག་རེ་རེད། བསྟན་འཛིན་ཤིས་བཟང་། སྣང་བ་ལབ་ནི་ག་རེ་ཡིན་ས་རེད། སྣང་བ་དང་མུན་པ། ཡང་མིན་ན་མུན་པ་ལབ་ནི་ག་རེ་ཡིན་ས་རེད། ཧ་གོ་དེ་མུན་པ། མུན་པ། མུན་པ། སྣང་བ། མུན་པ། གཅིག་ཧ་གོ་ན་གཞན་པ་དེ་ཁོ་རང་གི་ལྡོག་ཕྱོགས་རེད་བ། ཨ་ནི་ཏག་ཏག་ཧ་གོ་གི་རེད། འདི་དེ་སྣང་བ་ལབ་ནི་མུན་པ་ལབ་དུས་ནག་ཁུང་ལབ་རེད། ནག་ཁུང་། མུན་པ་ལབ་དུས་ནག་ཁུང་གློག་མེད་རྒྱུ་ས་ཆ་ལ་ག་རེ་ལབ་ཀྱི་རེད། མུན་པ། ད་ཁོ་རང་གི་ལྡོག་ཕྱོགས་འདི་ག་རེ། སྣང་བ་ལབ་ནི་ག་རེ་ཡིན་ས་རེད། སྣང་བ་ལབ་ནི་འོད། གློག་སྤར་སོང་ན་ནི་མུན་པ་བརླག་འགྲོ་རེད། ནི་སྣང་བ་ཆགས་རེད། སྣང་བ། དེ་ནི་ག་རེ་ཡོད་དེ་གཞན་པ། དགེ་བ། དགེ་བ་ལབ་ནི་ག་རེ། བསྟན་འཛིན་སྒྲོན་གསལ་ཡིན་ད། བསྟན་འཛིན་སྒྲོན་གསལ་དགེ་བ་ལབ་ནི་ག་རེ་རེད། བསྟན་འཛིན་ཟླ་གསལ་དང་བསྟན་འཛིན་སྒྲོན་གསལ་གཉིས་ཡིན་ད། དགེ་བ་ལབ་ནི་ག་རེ་རེད། དགེ་བ། བསྟན་འཛིན་སྒྲོན་གསལ་འདི་ལ་ཚུར་ལྟ་ད། བསྟན་འཛིན་སྒྲོན་གསལ་འདི་ལ་ཚུར་ལྟ་ལ་ཡིན། དགེ་བ་ལབ་ནི་ག་རེ་རེད། ཟླ་གསལ་དང་སྒྲོན་གསལ། ཨ་ནི་སྡིག་པ་ལབ་ནི་ག་རེ། སྡིག་པ། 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 ག་རེ་ཡིན་ས་རེད། བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད་དགེ་བ་ལབ་ནི་ག་རེ་རེད། དགེ་བ། ཁུ་ཆུང་བ་དང་། སྡིག་པ་ལབ་ནི། ཨ་ནི་སྡིག་པ་ལབ་ནི་འདི་རེད་བ། ང་ཚོ་གི་སེམས་ཅན་འབུ་བསད་ན་ག་རེ་ཡོད་རེད། འབུ་བསད་ན་དགེ་བ་ཡོད་རེད། སྡིག་པ་ཡོད་རེད། སྡིག་པ། ཨོ་ནི་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ར། ཨོ་རྒྱུག་རྒྱུག་རྒྱུག་སུ་འགྲོ་གིན་པ། ཆབ་གསང་ལ་སུ་འགྲོ་གིན་པ། རྒྱུག་རྒྱུག་ཨ་ནི་དགེ་བ་ལབ་ནི་ང་ཚོའི་སྨོན་ལམ་འདོན་གྱི་རེད་བ། ཞོགས་ཀས་སྨོན་ལམ་འདོན་གྱི་རེད་བ། ཨ་ནི་མ་ཎི་འདོན་གྱི་རེད་བ། འདི་ལ་ག་རེ་རེད། དགེ་བ། ཨ་ནི་སྡིག་པ་ལབ་ནི་ག་རེ་རེད། སེམས་ཅན་ཆུང་ཆུང་བསད་ཡ། ཨ་ནི་མི་ལ་རྒྱག་རེས་རྒྱབ་ཡ། ཨ་ནི་ཁོང་ཁྲོ་ཚ་བོ་བྱེད་ན་ག་རེ་ཡོད་རེད། སྡིག་པ་ཡོད་རེད། ཨོ་ཡ། དགེ་བ། སྡིག་པ། ཨ་ནི་ཉི་མ་ལབ་ནི་ག་རེ་རེད། ཡ་བསྟན་འཛིན་སྒྲོན་གསལ་ཉི་མ་ག་རེ་རེད། ཉི་མ། ཉི་མ་ལབ་ནི་ཉི་མ། ཉི་མ་སེར་པོ། ཉི་མ་སེར་པོ། ཉི་མ་སེར་པོ་ག་བ་ལ་ཡོད་རེད། གན། ནམ་མཁའ་ལ་ཡོད་རེད་ལ་ད། ནམ་མཁའ་ལ་ཡོད་རེད། ཨ་ནི་ཟླ་བ། ཟླ་བ་ནམ་མཁའ་ལ་ཡོད་རེད། བསྟན་འཛིན་སྟོབས་ལྡན་ཡིན་ད། བསྟན་འཛིན་སྟོབས་ལྡན་ཟླ་བ། ཟླ་བ་ཟེར་ན་ང་ཚོའི་ཨ་ནི་ཉི་རོགས་བྱས་ཡིན་འདི་ནང་ལ་ཤར་གི་འདུག་ཨ། གོང་ད་ཚོ་ཨོ། འདི་ཟླ་བ་རེད་བ། ཟླ་བ་དཀར་པོ། ཉི་མ་སེར་པོ། ཨ་ནི་མི་ལབ་ནི་ག་རེ་རེད། བསྟན་འཛིན་ཤེས་བཟང་མི། མི་ལབ་ན་ང་ཚོ་ན་ཤི། ཨ་ནི་ལྷ། ལྷ། ལྷ་ལབ་ནི་ག་རེ། མི་གི་ལྡོག་ཕྱོགས་ལྷ་ལབ་ར་མི། ལྷ། ལྷ་ལབ་ནི་ག་རེ་ཡིན་ས་རེད། ལྷ། སངས་རྒྱས་དེ་ཚོ། ཡ་ཡ་འགྲིག་ཤག་ལྷ་ལབ་ནི་ད། དེ་འདྲའི་འདྲ་བོ་ལབ་ཡོད་ར། ཨ་ནི་ཞི་བ། ཞི་བ་ལབ་ནི་ག་རེ་རེད། བསྟན་འཛིན་ལྷ་སྒྲོན་ཡིན་ད། ཞི་བ་དང་དྲག་པོ་འགྲེལ་བཤད་རྒྱབ་ད། ཞི་བ་ལབ་ནི་ག་རེ་རེད། ཞི་བ་འོ་ནི་ཧ་གོ་ཡི་མེད། དྲག་པོ་ལབ་ནི་ག་རེ། དྲག་པོ། ཞི་བ་དང་དྲག་པོ། ཞི་བ། དྲག་པོ། དྲག་པོ་ལབ་ནི། ཨིན་ཇིའི་ཚིག་ལབ་ན་འགྲིག་རེད། ཨིན་ཇིའི་ཚིག་ལ་ལབ་ན་འགྲིག་རེད་ད། ཞི་བ་དང་དྲག་པོ། ཞི་བ་དང་དྲག་པོ་སུས་ཧ་གོ་ས་རེད།